བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་25ཕྱི་མ་དང་། ཕྱི་ལོ་2018ཟླ་བ་3པའི་ཚེས་12རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་། སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་33པ་དབུ་འཛུགས་གནང་བའི་སྐོར་དང་། བཞུགས་སྒར་རྡ་རམ་ས་ལ་གཙོ་བོར་གྱུར་བའི་འཛམ་གླིང་ས་ཕྱོགས་གང་སར་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་59པ་སྲུང་བརྩི་ཞུས་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་33པ་དེ་དབུ་འཛུགས་གནང་སོང་། ཐེངས་འདིའི་ལྷན་ཚོགས་ཀྱི་བརྗོད་གཞི་དེ། འགྲོ་བ་མིའི་བདེ་སྐྱིད་ཀྱི་སྐོར་བསམ་བློ་གསར་གཏོད། Reimagining Human Flourishing ཞེས་པ་རེད་འདུག་སེམས་དང་སྲོག་གི་ལྷན་ཚོགས་དེ་བཞུགས་སྒར་རྡ་རམ་ས་ལར་བསྐྱངས་པ་ཐེངས་13པ་དེ་ཆགས་ཀྱི་ཡོད་པ་རེད། སེམས་དང་སྲོག་གི་བསྟི་གནས་ཁང་གི་འགན་འཛིན་ལྕམ་སྐུ་སུ་སན་བྷ་ཝུར་ལགས་ཀྱིས་ལྷན་ཚོགས་དབུ་འཛུགས་ཀྱི་ངོ་སྤྲོད་གསུང་བཤད་དུ། ཉིན་གྲངས་ལྔའི་ལྷན་ཚོགས་སུ་གྲོས་གཞི་གཙོ་བོ་རང་གཞན་ཚང་མར་ཕན་ཐོགས་ཡོང་ཆེད་དུ། ཕྲུ་གུ་ཆུང་བྱིས་པའི་སྐབས་ནས་བྱམས་བརྩེ་དང་ལྡན་ཞིང་འགན་འཁུར་ལྡན་པའི་མི་སེར་ཞིག་ཆགས་ཐབས་སོགས་ཀྱི་ཐོག་ལ་གོ་རྟོགས་བརྗེ་རེས་གནང་རྒྱུ་ཡིན་པ་གསུངས་འདུག Into how we can prepare today's young generation for their roles in a rapidly changing world. So whether today's children grow up with the skills and attitudes to live in an increasingly complex, multicultural, and interdependent world will depend in large part on the education they receive at school. ལྷན་ཚོགས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པ་དང་ལྷན་དུ་བགྲོ་གླེང་གནང་རྒྱུའི་དགོས་དམིགས་གཙོ་བོ་གཉིས་ཏེ། དང་པོ་ནི་ཤེས་བྱ་གོང་མཐོར་གཏོང་ཐབས་དང་། གཉིས་པ་ཚན་རིག་ཞིབ་འཇུག་ལམ་ནས་འགྲོ་བ་མིའི་རིན་ཐང་དང་བྱམས་བརྩེ་སོགས་ཀྱི་གོ་རྟོགས་སྤེལ་རྒྱུའི་ཆེད་དུ་ཡིན་ཅེས་བཀའ་སྩལ་ཡོད་པ་རེད། ལྷག་པར་དེང་སྐབས་འཕྲུལ་ཆས་ཐོག་ཡར་རྒྱས་ཧ་ཅང་ཕྱིན་ཡོད་པ་མ་ཟད། དངུལ་ཐེར་འབུམ་མང་པོ་གོ་མཚོན་ཉོ་རྒྱུར་བེད་སྤྱོད་བྱེད་བཞིན་ཡོད། དཀྱིལ་ཤར་ཡུལ་གྲུ་སི་རི་ཡ་དང་ཡེ་མེན། དེ་བཞིན་ལྷོ་ཨ་ཧྥེ་རི་ཀའི་ཡུལ་གྲུ་བཅས་ལ་ཕྲུ་གུ་བརྩིས་པའི་མི་གྲངས་སྟོང་ཕྲག་མང་པོ་གསོད་རེས་བྱེད་བཞིན་པ་ཡ་ང་བའི་གནས་ཚུལ་ཐོན་བཞིན་ཡོད། གནས་སྟངས་དེ་ཚོ་ང་ཚོས་སྣང་མེད་དུ་མ་བཞག་པར། དཀའ་ངལ་དེ་རིགས་ལ་སེལ་རྒྱུར་ང་ཚོར་འགན་ཡོད་པར་བརྟེན། གཞོན་སྐྱེས་རྣམས་ལ་ཚན་རིག་དཔྱད་ཞིབ་ཀྱི་ལམ་ནས་བྱམས་བརྩེའི་སྐོར་ཤེས་ཡོན་སློབ་གསོ་སྤྲོད་དེ། འགྲོ་བ་མིའི་ལྷན་སྐྱེས་བཟང་པོའི་རང་གཤིས་དེ་ཡར་རྒྱས་གཏོང་དགོས་རྒྱུའི་དུས་ལ་བབ་ཡོད་ཅེས་བཀའ་སྩལ་ཡོད་པ་རེད། Same planet, same human being. This very moment, I think how many people killing in Syria, Yemen, and some African state. We same human being. Due to some leaders, their own interest, they don't care. Thousands, thousands of human beings' life, including children. གཞན་ཡང་དེ་རིང་ལྷན་ཚོགས་ཉིན་དང་པོར། དེ་སྔོན་ཕྱི་ལོ་2013ལོར་མོན་གྷོ་འབྲས་སྤུངས་སུ་ནང་པའི་ལྟ་གྲུབ་དང་ཚན་རིག་དབར་སེམས་དང་སྲོག་གི་མཁས་པའི་བགྲོ་གླེང་སྐོང་ཚོགས་དང་འབྲེལ། The Monastery and the Microscope དགོན་པ་ཕྲ་མཐོང་ཆེ་ཤེལ་ཟེར་བའི་ཕྱག་དེབ་གསར་པ་རྩོམ་སྒྲིག་གནང་བ་ཞིག་༸གོང་ས་མཆོག་ལ་སྤྱན་འབུལ་ཞུས་སོང་། སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་33པ་དེ་བཞིན་དེ་རིང་ཕྱི་ཚེས་12ནས་16བར་ཉིན་གྲངས་ལྔའི་རིང་ཚོགས་གནང་རྒྱུ་དང་། ལྷན་ཚོགས་སུ་༸གོང་ས་མཆོག་གིས་དབུས་ཚན་རིག་པ་དང་ཤེས་ལྡན་མི་སྣ། ནང་པའི་གྲུབ་མཐའ་སྨྲ་བ་དང་མཁས་དབང་སོགས་ཁྱོན་མི་གྲངས་200ལྷག་ཙམ་ལྷན་ཞུགས་གནང་ཡོད་པ་རེད། འདི་གར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་སེམས་དང་སྲོག་གི་ཚོགས་འདུ་ཐེངས་33པའི་སྐོར་ངོ་སྤྲོད་གནང་གསལ། ད་ལན་དེ་ལ་དམིགས་བསལ་གྱི་ད་ལན་དེ་སློབ་ཚན་ཀ་རི་ཀུ་ལམ་ཁག་གཉིས་ཡོད་རེད། གཉིས་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་ག་ད་ཅིག་ཞི་མོའི་བླང་དོར་གྱི་སྐོར་ལ་ཡང་བཀའ་གནང་པ་དེ་ད་ག་རང་རྩ་བ་ལ་བཞག་བྱས་ཆེད་མངགས་བཟོས་བྱས་པའི་སློབ་ཚན་རེད། ད་གཅིག་ད་ལྟ་ཨེ་མོ་རི་ཡུ་ནི་ཝར་སི་ཊིའི་ཐོག་ལ་ཡང་དགེ་བཤེས་བློ་བཟང་བསྟན་འཛིན་བདེ་སྐྱིད་ལགས་ཀྱིས་དབུ་བཞུགས་གནང་བྱས་བཟོ་ཡ་གི་ཐབས་ལམ་ཅིག་སྤེལ་གནང་གི་ཡོད་རེད། ད་དེ་བ་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྒྱུས་ཡོད་རེད་བ། ད་གཅིག་དེ་ད་ལྟ་ཁི་བེག་ལ་ཡ་ད་མོན་ཊི་རིལ་ལ་ཡ་ད་ལྟ་རྐང་དེ་སྒྲིག་མཁན་དེ་ངའི་སྐྱེ་དམན་རེད། ངའི་སྐྱེ་དམན་མོས་ཀྱི་ལ་ག་ཅིག་ལག་ལེན་ཅིག་བསྟར་བྱས་ད་ལྟ་ལོ་10ལྷག་ཙམ་ཞིག་འགྲོ་གི་ཡོད་རེད། ད་དེའི་ཀ་རི་ཀུ་ལམ་གྱི་ཐོག་ནས་བསླབ་ཡས་ཀྱི་ཐབས་ཤེས་ཅིག་བཟང་སྤྱོད་བསླབ་ཡས་ཀྱི་ཐབས་ཤེས་ཅིག་ཡོད་རེད། ད་ད་ལན་འདི་གཉིས་ཚུར་སྐད་བཏང་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་སྤྱན་འབུལ་ཞུས། ད་དེའི་ནང་ལོགས་ལ་ཡ་ཨ་ནི་མ་འདང་བ་ག་བ་འདུག་སྣོན་པ་ག་བ་རྒྱབ་དགོས་ས་རེད། ཡང་ཆ་ཤས་འགའ་ཤས་དེ་ཏོག་ཙམ་ཕྱུག་རུ་བཏང་དགོས་འདུག་དེ་ཚོ་རེད། དེ་བཞིན་སྐྱབས་མགོན་རིན་པོ་ཆེ་གིས་ནི་ཡང་གཅིག་མ་བཀའ་སློབ་གནང་ཡས་ཀྱི་གོ་སྐབས་བྱས་ཡོད་པ་བྱས། ཨ་ནི་ཚན་རིག་པ་ཚོ་ལ་ཕར་སྐད་ཆ་དྲིས་བྱས། ད་སྤུ་གུ་ཚོ་ལ་ང་ཚོ་དེ་འདྲ་ལབ་ཀྱི་ཡོད་རེད། ད་དེ་འདྲ་ལབ་པའི་སྐབས་ལ་ཡ་ཨ་ནི་ལོ་འདི་དང་བསྟུན་པ་ཡིན་ན་སྤུ་གུ་ལོ་ད་ག་ཚོད་ལ་དེའི་རིགས་དེ་བྱེད་ཐུབ་ཀྱི་རེད་པས་ཟེར་བྱས་ཚན་རིག་པ་ཚོ་ལ་ཕར་སྐད་ཆ་དྲིས། ཚན་རིག་པའི་ངོས་ནས་ཡང་ཚུར་ ཅིག་དགེ་རྒན་ཚོ་ལ་སྐད་ཆ་དྲིས་བྱས། ཁྱེད་རང་ཚོ་གོ་རིམ་འདུག་ཟེར་ལབ་ཀྱི་འདུག་གོ་རིམ་འདུག་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་ཡིན་པ། ཉམས་མྱོང་གི་ཐོག་ནས་ག་རེ་ག་རེ་མཐོང་གི་འདུག་ད་འདུག་ཟེར་བྱས་གང་ལྟར་ཚན་རིག་པ་དང་དགེ་རྒན་དང་། ཨ་ནི་ཡང་ཅིག་ཤེས་ཡོན་གྱི་ཐོག་ལ་ཡང་ཞིབ་འཇུག་བྱེད་མཁན་གྱི་education researcher དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་ད་འདས་པའི་ལོ་མང་པོ་ཞེ་པོ་ཅིག་ལ་དེའི་ཐོག་ལ་བཀའ་གནང་གི་ཡོད། ད་ལན་དེ་གང་ལྟར་སེམས་དང་སྲོག་གི་ཚོགས་པའི་ཐོག་ནས། ད་སེམས་དང་སྲོག་གི་ཚོགས་པ་དེ་སྐྱབས་མགོན་རིན་པོ་ཆེ་ཆེད་མངགས་བཙུགས་གནང་ཡོད་ཅེས་རེད་བ། གང་ལྟར་བཙུགས་མཁན་གསུམ་ཡོད་རེད། གཅིག་དེ་སྐྱབས་མགོན་རིན་པོ་ཆེ་རེད། ཨ་ནི་ད་ལན་དེ་སེམས་དང་སྲོག་གི་ཚོགས་པའི་ཐོག་ནས་དམིགས་བསལ་གྱི་སྡིངས་ཆ་ཅིག་ཕུལ་བྱས། ད་ལན་དེ་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་བཞེད་དེ་གང་ལྟར་གཅིག་གཏིང་ཟབ་པོ་ཅིག་སྒྲུབ་ཐུབ་ཡ་ཅིག་དང་། ཨ་ནི་ཁོ་འཆར་གཞི་དང་ལྡན་པའི་ཐོག་ནས་སྒྲུབ་ཐུབ་ཡ་གི་དམིགས་ཡུལ་རེད་པ་ཅིག་ད་གང་ལྟར་ང་ཚོ་དེ་ཅིག་ང་ཚོའི་རེ་བ་རེད་པ། ད་ལྟ་སེམས་དང་སྲོག་གི་ཚོགས་པའི་ཐོག་ནས་རེ་བ་རེད་པ། ད་ལོ་གང་ཉི་མ་ལྔ་དེའི་རིང་ག་ལ་ཡ་ཨ་ནི་ཕན་ཚུན་ཅིག་གྲོས་བསྡུར་བྱེད་ཡ་དང་། ཨ་ནི་གོ་བསྡུར་བྱེད་བྱས་ཅིག་བསམ་ཚུལ་བསྡུར་ཡ་དང་། ཨ་ནི་གཅིག་གིས་གཅིག་ལ་བློ་སྐྱེད་ལེན་ཡ་དང་། དེའི་ཐོག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དམིགས་བསལ་གྱི་ཨ་ནི་ཡང་ཅིག་གཏམ་བཤད་བྱེད་མཁན་རེ་རེ་གཞུག་གུ་ལ་ཡ་དགོངས་པ་གོ་སྲིད་ཀྱི་རེད། དེ་འདྲའི་གི་ཐོག་ནས་ཨ་ནི་འདི་ག་རེ་བྱས་ནས་བྱེད་ཀྱི་ཡོད། ཨ་ནི་དེ་ཅིག་འདང་གི་མི་འདུག་ཨ། ཨ་ནི་དེ་ལ་ཚན་རིག་གི་ཐོག་ནས་བཤད་པ་ག་རེ་རྒྱག་ཡ་ཡོད་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་མར་བཀའ་གནང་ཡ་ཡོད་པ་ཅིག་དང་། ལྷག་པར་དུ་ད་ལྟ་ཅིག་བློ་སྦྱང་ཡ་གི་ཐབས་ཤེས་ལ་ཡ་སྐྱབས་མགོན་རིན་པོ་ཆེ་རང་གི་ཐོག་ནས་དམིགས་བསལ་ཡང་དེའི་ཐོག་ལ་སློབ་སྟོན་གནང་དགོས་ཡ་དང་། ཨ་ནི་ཅིག་སྙིང་རྗེ། སྤུ་གུ་ལ་སྙིང་རྗེ་བསླབ་དགོས་རེད་ཟེར་བཀའ་གནང་གི་ཡོད་རེད་པ། ད་སྙིང་རྗེ་བསླབ་པ་ཡིན་ན་ད་སྙིང་རྗེ་གང་དག་ཅིག་ཚད་རེད་པ་ག་འདྲ་ཅིག་གི་ཐོག་ནས་བསླབ་དགོས་ཀྱི་ཡོད་མེད་དེ་ཚོ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་ཡས་ཀྱི་གོ་སྐབས་ཅིག་བྱུང་བ། ད་ལན་དེ་གཙོ་བོ་ཚན་རིག་གི་ཚོགས་འདུ་ད་རེད། དེ་ཡིན་ནའི་དམིགས་ཡུལ་དེ་གང་ལྟར་ཤེས་ཡོན་བྱས། ཨ་ནི་ཤེས་ཡོན་དེ་ཤེས་ཡོན་སྤྱི་ཙམ་པ་དེ་མིན་པ་བྱས། བཟང་སྤྱོད་བསླབ་ཡས་ཀྱི་ཤེས་ཡོན་དེ་གང་ལྟར་ཐབས་ལམ་དེའི་ཐོག་ལ་ཡ་ཚོགས་འདུ་དེ་རེད་ལགས། ཉེ་ལམ་རེས་གཟའ་སྤེན་པའི་ཉིན་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་ཚོས་ཕྱི་ལོ་1959་ལོར་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སེར་སྐྱ་ཡོངས་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་དམར་བཙན་འཛུལ་བར་ངོ་རྒོལ་ཆེད་རང་དབང་སྒེར་ལངས་བྱས་པའི་དུས་དྲན་ཐེངས་59་པ་དང་། རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་ཉིན་མོ་དེ་སྲུང་བརྩི་ཞུས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གསུང་བཤད་གནང་སྐབས། ང་ཚོ་བོད་མི་ནང་ཁུལ་ཆོལ་ཁ་དང་ཆོས་ལུགས་ལུང་ཚན་སོགས་འཐེན་འཁྱེར་མེད་པར། བོད་མི་ནང་ཁུལ་གཅིག་སྒྲིལ་དམ་ཟབ་ཡོད་ནའང་། བར་སྐབས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཆོལ་ཁའི་འཐེན་འཁྱེར་ཡོང་བཞིན་པའི་གནས་སྟངས་ནི་ཧ་ཅང་གི་བློ་ཕམ་ཞིག་དང་། དེའི་རྐྱེན་གྱིས་གཞིས་བཞུགས་བོད་མི་མང་སེམས་ཤུགས་ཆག་གཞི་དང་། ལྷག་པར་བོད་མིའི་འཐབ་རྩོད་ལའང་གནོད་གཞིར་གྱུར་ན། དེ་བས་བློ་འཚབ་བྱེད་དགོས་པ་ཞིག་རེད་ཅེས་དང་། ང་ཚོ་བོད་མི་ནང་ཁུལ་མཐུན་སྒྲིལ་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། གལ་སྲིད་ང་ཚོས་མཐུན་སྒྲིལ་མ་བྱས་པར་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་བྱས་པ་ཡིན་ན། དགྲ་དགའ་གཉེན་སྡུག་ཆགས་རྒྱུ་ཡིན་ལ། ང་ཚོའི་འཐབ་རྩོད་ལའང་གནོད་རྒྱུ་ཡིན་པའི་གསུང་བཤད་གནང་སོང་། བཙན་བྱོལ་ནང་ལ་ད་ལན་ཆོལ་ཁ་གི་འཐེན་འཁྱེར་ཡོང་བཞག་པ་འདི་དེ་སྔ་ཡང་བྱུང་ཡོད་རེད། 1980 གྱ་གྲངས་ལོར་གཟིགས་གནང་དང་། དེ་དུས་སྐབས་ལ་ཆོལ་ཁ་གི་འཐེན་འཁྱེར་རྐྱེན་གྱིས་གོང་ས་མཆོག་གི་ཡིན་པ་ཡིན་ན་ཡང་བཀའ་སློབ་ནན་པོ་ཕེབས་དགོས་ཡ། བོད་མི་སྒྲིག་འཛུགས་བཀའ་ཤག་ལ་ཡིན་པ་ཡིན་ན་ཡང་སྐུ་ངལ་འཕྲད་དགོས་ཡ། གོང་ས་མཆོག་ཐུགས་ཕམ་དགོས་གནས་ཚུལ་ཆགས་ཡོད་རེད། ད་ལན་ཆོལ་ཁ་གི་འཐེན་འཁྱེར་རྐྱེན་གྱིས་ད་ག་ནང་བཞིན་གནས་ཚུལ་ཆགས་བྱས། ཡང་གོང་ས་མཆོག་ཐུགས་ཕམ་དགོས་ཡ། ང་ཚོའི་གཅིག་སྒྲིལ་ལ་དོ་ཕོག་འགྲོ་དགོས་གནས་ཚུལ་ཆགས་པ་ཡིན་པ་ཡིན་ན། དགྲ་དགའ་གཉེན་སྡུག་ཟེར་མཁན་ཆགས་ཀྱི་ཡོད་རེད། ང་ཚོའི་དགྲ་བོ་དགའ་གི་རེད། ང་ཚོའི་གྲོགས་པོ་སྡུག་བསྔལ་ཆགས་ཀྱི་རེད། འདི་ཚང་མས་ཐུགས་ལ་ཉར་རོགས་གནང་ཞེས་ཞུ་བསྡད་ཀྱི་ཡོད། སྐུ་མགྲོན་གཙོ་བོ་ཇོརྗ་བེར་ཀ་ལགས་ཀྱིས་བོད་ཀྱི་གནད་དོན་སེལ་ཆེད་བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ལ་བསྔགས་བརྗོད་གནང་བ་མ་ཟད། བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་སོགས་མི་ཉམས་རྒྱུན་འཛིན་ཆེད་འཛམ་གླིང་མི་མང་གི་རྒྱབ་སྐྱོར་དགོས་པའི་འབོད་སྐུལ་གནང་སོང་། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་གསུང་བཤད་གནང་སྐབས། བོད་རབ་གནས་ས་ཁྱི་ལོའི་ལོ་གསར་ཚེས་2་ཉིན་རྒྱལ་སྤྱིའི་རིག་དངོས་ཁོངས་སུ་ཚུད་པའི་ལྷ་ལྡན་གཙུག་ལག་ཁང་ལ་གློ་བུར་དུ་མེ་སྐྱོན་ཚབས་ཆེན་བྱུང་བའི་གནད་དོན་སྐོར་དང་འབྲེལ། ལྷ་ལྡན་གཙུག་ལག་ཁང་གི་རྟེན་དང་བརྟེན་པར་བཅས་ལ་མེ་སྐྱོན་ཇི་ལྟར་བྱུང་མིན་འབྲེལ་ཡོད་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྩད་གཅོད་ཀྱིས་དངོས་ཡོད་གནས་ཚུལ་ཤེས་རྟོགས་བྱེད་བཅུག་དགོས་པའི་འབོད་སྐུལ་གནང་ཡོད་པ་རེད། མེ་སྐྱོན་གྱི་གནས་སྟངས་སྦས་གསང་གིས་ཁ་གསལ་འགྲེལ་བརྗོད་གང་ཡང་བྱས་མེད་ན། བོད་མི་མང་གི་དད་མོས་ཞུ་ཡུལ་དང་རྩ་ཆེའི་རིག་དངོས་རྣམས་ལ་གཙིགས་འཛིན་དང་སྲུང་སྐྱོབ་ཇི་ཙམ་གནང་གི་ཡོད་མེད་ཧ་ཅང་གསལ་པོ་ཆགས་ཡོད། མཐར་བོད་ཀྱི་ཟློས་གར་ཚོགས་པས་བདེན་ཚིག་སྨོན་ལམ་གསུང་སྐུལ་དང་འབྲེལ་ཚང་མ་སྐུ་བཞེངས་ཐོག་ཕྱག་གཉིས་ཐལ་མོ་སྦྱར་ཏེ་མཉམ་དུ་འུར་འདོན་གནང་ནས་ཐེངས་འདིའི་གསུམ་བཅུའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་མཚུངས་འཛམ་གླིང་ས་ཕྱོགས་གང་སར་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཨོ་སི་ཀྲུ་ལི་ཡའི་རྒྱལ་ས་ཀེན་བེ་ར་དུ་ཨོ་སི་ཀྲུ་ལི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་མཉམ་འཛོམས་ཀྱིས་གསུམ་བཅུའི་དུས་དྲན་ཐེངས་59པ་སྲུང་བརྩི་གཟབ་རྒྱས་ཞུས་འདུག། དེ་ཡང་རྒྱལ་ས་ཀན་བེ་ར་ནང་རྟེན་གཞི་བྱས་པའི་ག་རི་མ་ས་གནས་སུ་ཨོ་སི་ཀྲོ་ལི་ཡའི་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་ཀྱིས་གཙོས་པའི་གནད་ཡོད་མི་སྣ་རྣམས་ནས་གསུང་བཤད་གནང་འདུག། སྐབས་དེར་ཀན་བེ་ར་དང་། ནོ་ར། སིད་ནི། ནིའུ་ཀ་སལ་བཅས་གནས་སྡོད་བོད་མི་མང་དག་ཞིག་ཀྱང་མཉམ་ཞུགས་གནང་འདུག། དེ་བཞིན་ཉི་ཧོང་གི་རྒྱལ་ས་ཀྲོག་ཡོ་དུ་རྒྱ་གཞུང་ལ་བོད་ནང་རང་དབང་བསྐྱར་གསོ་དང་དྲག་གནོན་མཚམས་འཇོག་དགོས་པའི་དགོས་འདུན་བཏོན་པ་དང་སྦྲགས། ཉི་ཧོང་སྐུ་ཚབ་དོན་གཅོད་དང་དོན་ཁང་གི་ལས་བྱེད། དེ་བཞིན་ཉི་ཧོང་བོད་དོན་རྒྱབ་སྐྱོར་བ་རྣམས་ཤིན་ཇུ་ཀུ་གྲོང་ཁྱེར་དུ་འདུ་འཛོམས་གནང་ནས་ཞི་བའི་གོམ་བགྲོད་དང་དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་འཕྲིན་འགྲེམས་སྤེལ་གྱི་ལམ་ནས་སྲུང་བརྩི་གཟབ་རྒྱས་ཞུས་འདུག། ཕྱོགས་མཚུངས་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་དོན་གཅོད་ཟླ་བ་ཚེ་རིང་ལགས་དང་། ཐའེ་ཝན་གྲོས་ཚོགས་འཐུས་མི་ལྕམ་སྐུ་ཀོ་ལཱས་ལགས་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་ཡུའུ་མེ་ནུ་ལགས། དེ་བཞིན་གཞུང་འབྲེལ་མིན་པའི་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་ཚོགས་པ་ཁག་གི་ཚོགས་གཙོ་སོགས་ཀྱིས་གཏམ་བཤད་གནང་བ་དང་། རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གུས་འདུད་མཚོན་ཆེད་དུ་གཞུང་ལམ་ཐོག་བོད་མི་ཁག་ཅིག་གིས་བརྐྱངས་ཕྱག་ཕུལ་ནས་དུས་དྲན་སྲུང་བརྩི་ཞུས་འདུག། གཞན་ཡང་སྦེལ་ཇམ་གྱི་རྒྱལ་ས་སྦར་སེལ་སི་ནང་བོད་མི་200ལྷག་ཙམ་ནས་བོད་ཀྱི་རྒྱལ་དར་དང་འཕྲེད་དར་སོགས་ལག་ཏུ་འཁྱེར་ཏེ་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་འདུག། དེ་བཞིན་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་ནང་འབྲས་སྤུངས་སྒོ་མང་གྲྭ་ཚང་གི་དགེ་འདུན་པ་ཁག་ཅིག་གིས་སྣེ་ཁྲིད་པའི་འོག་ཨུ་རུ་སུའི་སྐད་ཐོག་བདེན་ཚིག་སྨོན་ལམ་གསུང་འདོན་གྱི་ལམ་ནས་དུས་དྲན་སྲུང་བརྩི་ཞུས་འདུག། སྤྱིར་ཟླ་བ་འདིའི་ཕྱི་ཚེས་18ཉིན་ཨུ་རུ་སུའི་སྲིད་འཛིན་འོས་བསྡུ་འཁེལ་གྱི་ཡོད་ནའང་། ཆབ་སྲིད་ཀྱི་གནད་དོན་གང་ཡང་མེད་པའི་ཐོག་ནས་བོད་མིའི་གསུམ་བཅུའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག། དེ་བཞིན་སྦེང་ལོར་གྲོང་ཁྱེར་ནང་སློབ་སྦྱོང་གནང་བཞིན་པའི་སློབ་ཕྲུག་དང་མི་མང་བཅས་ཁྱོན་མི་གྲངས་200ལྷག་ཙམ་མཉམ་ཞུགས་ཀྱིས་གསུམ་བཅུའི་དུས་དྲན་ཐེངས་59པ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་རྒྱ་གར་ཀར་ནཱ་ཊ་ཀ་གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ་སོགས་གདན་འདྲེན་ཞུས་གནང་སྟེ། བོད་མིའི་སྒྲིག་འཛུགས་ནས་འདི་ལོར་རྒྱ་གར་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་སྙན་སེང་ཞུས་པ་དང་སྦྲགས། རྒྱ་གར་ཐུགས་རྗེ་ཆེ་ཞེས་པའི་ལོ་ཐོ་ཕྱག་རྟགས་སུ་ཕུལ་ཏེ་དུས་དྲན་སྲུང་བརྩི་ཞུས་གནང་འདུག། ཡང་ལྷོ་ཨ་ཕི་རི་ཀའི་གྲོང་ཁྱེར་ཀེབ་ཊའུན་ནང་གི་རྒྱ་ནག་གཞུང་ཚབ་ལས་ཁུངས་ཕྱི་རོལ་དུ་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་བོད་མིའི་གསུམ་བཅུའི་དུས་དྲན་ཐེངས་59པའི་ཉིན་ཞི་བའི་ངོ་རྒོལ་གནང་འདུག། ངོ་རྒོལ་འདི་འདྲ་བ་གྲོང་ཁྱེར་ཀེབ་ཊའུན་ནང་གནང་བ་ཐེངས་དང་པོ་ཆགས་ཀྱི་འདུག། དེ་ཉིན་ཁོ་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཌེ་སི་མོན་ཊི་ཊུ་ཊུ་མཆོག་རྣམ་གཉིས་ཀྱི་སྐུ་པར་ལག་ཏུ་འཁྱེར་ཏེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་སྒྱུར་འོག་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བའི་གནད་དོན་དང་འབྲེལ། འགྲོ་བ་མིའི་ཐོབ་ཐང་གི་སྲིད་བྱུས་ལ་འགྱུར་བ་གཏང་དགོས་སྐོར་དང་། བོད་མིར་རང་དབང་སྤྲོད་དགོས་པ། ལྷག་པར་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་དགོས་པའི་དགོས་འདུན་སོགས་བཏོན་གནང་འདུག། དེ་བཞིན་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་ཨེ་སི་ཊོ་ནི་ཡ་དང་ལ་ཊ་ཝི་ཡ། ལི་ཐོ་ནི་ཡ་སོགས་ཀྱི་ཡུ་རོབ་གྲོས་ཚོགས་འཐུས་མི་20སྐོར་ཞིག་གིས་བོད་མིར་རྒྱབ་སྐྱོར་གྱི་བསྒྲགས་གཏམ་ཞིག་སྤེལ་གནང་ཡོད་པ་རེད། བསྒྲགས་གཏམ་དེ་ནི་བོད་མི་ཚོས་སོ་སོའི་མི་རིགས་ཀྱི་རྩ་དོན་དང་། སྤྱི་ཚོགས། རིག་གཞུང་། ཁོར་ཡུག་བཅས་ཀྱི་ཐོབ་ཐང་མི་ཉམས་སྲུང་སྐྱོབ་བྱ་རྒྱུའི་ཆེད་དུ་སྙིང་སྟོབས་ཞུམ་པ་མེད་པར་མུ་མཐུད་རྩོད་བཞིན་པར་རྒྱབ་སྐྱོར་ཞུ་ཆེད་དུ་གནང་བ་ཞིག་ཡིན་པ་མ་ཟད། རྒྱ་ནག་གཞུང་གི་འགོ་ཁྲིད་ཚོས་བོད་མིར་འགྲོ་བ་མིའི་ཐོབ་ཐང་ལོངས་སུ་སྤྱོད་མི་འཇུག་པར་དྲག་གནོན་མུ་མཐུད་བྱེད་བཞིན་པར་སྐྱོན་བརྗོད་གནང་ཡོད་པ་རེད། གཞན་ཡང་གསུམ་བཅུའི་དུས་དྲན་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་དུ་Europe Stands with Tibet ཞེས་པའི་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་གནང་ཡོད་པ་རེད། ཇི་ནི་ཝ་སྐུ་ཚབ་དོན་ཁང་དང་། དེ་བཞིན་ཡུ་རོབ་ཡུལ་གྲུ་ཨོ་སི་ཁྲི་ཡ། སྦེལ་ཇམ། ཧྥ་རན་སི། འཇར་མ་ནི། ཨི་ཊ་ལི། ནེ་ཐར་ལན། སུའི་ཙན། སུའི་ཙར་ལན། དབྱིན་ཡུལ་བཅས་ནས་སུད་བོད་མཛའ་འབྲེལ་ཚོགས་པ་དང་། ཡུ་རོབ་གཞོན་ནུ་མཐུན་ཚོགས། གཞན་ཡང་སུད་སི་བུད་མེད་ཚོགས་པ་དང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་བཅས་གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་འདྲ་མིན་མཉམ་རུབ་ཐོག་ནས་གསུམ་བཅུའི་དུས་དྲན་ཐེངས་59པའི་ལས་འགུལ་དེ་སྤེལ་གནང་པ་ཞིག་རེད་འདུག། དེ་ཉིན་ལས་འགུལ་སྣེ་ཁྲིད་མཁན་ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་ཟམ་མདོ་བྱམས་པ་ཚེ་རིང་ལགས་རྣམ་གཉིས་ཡིན་པ་དང་། སྐབས་དེར་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་གནད་ཡོད་མི་སྣ་མང་དག་ཞིག་གདན་ཞུ་གནང་འདུག། ལས་འགུལ་འགོ་འཛུགས་དེ་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་གྲོང་ཁྱེར་སྤྱི་ཁྱབ་པ་དང་འཇར་མན། སུད་སི། དབྱིན་ཡུལ། ཧྥ་རན་སི། ཨི་ཊ་ལི། ཅེཀ་སྤྱི་མཐུན་རྒྱལ་ཁབ་བཅས་ཀྱི་གྲོས་ཚོགས་འཐུས་མི་དང་། བློན་ཆེན་ཟུར་པ་སོགས་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་མི་སོགས་མི་སྣ་མང་དག་ཞིག་ཕེབས་ཞུགས་གནང་བའི་ལམ་ནས་དུས་དྲན་སྲུང་བརྩི་གནང་འདུག། ཡང་དེ་ཉིན་ཕྱི་ནང་གི་གཞས་པ་ཁག་ཅིག་གིས་ཀྱང་རྒྱལ་ཞེན་གྱི་གླུ་དབྱངས་ལེན་པ་དེ་འདྲ་གནང་འདུག། དེ་ཉིན་གནམ་གཤིས་ཡག་པོ་བསྟན་མེད་ཀྱང་ལས་འགུལ་ལ་ཡུ་རོབ་ཡུལ་གྲུ་འདྲ་མིན་ནས་ཁྱོན་བོད་མི་དང་བོད་དོན་རྒྱབ་སྐྱོར་བ་མི་གྲངས་4000ཡས་མས་ཤིག་ཆེད་བཅར་གྱིས་མཉམ་ཞུགས་གནང་འདུག། འདི་འདྲ་བའི་གཞི་རྒྱ་ཆེ་བའི་ལས་འགུལ་ཞིག་དེ་སྔ་ཕྱི་ལོ་2013ལོར་སྦེལ་ཇམ་གྱི་རྒྱལ་ས་སྦ་ར་སེལ་སི་དང་། དེ་རྗེས་ཕྱི་ལོ་2015ལོར་ཧྥ་རན་སིའི་རྒྱལ་ས་པེ་རིས་གཉིས་སུ་བརྩམས་གནང་ནས་ད་ལན་སུད་སི་གྲོང་ཁྱེར་ཇི་ནི་ཝར་གནང་བའི་ལས་འགུལ་དེ་ཐེངས་གསུམ་པ་ཆགས་ཀྱི་ཡོད་པ་རེད་འདུག། སུད་སི་ལས་འགུལ་དེ་འགོ་འཛུགས་མ་གནང་བའི་གོང་ཕྱི་ཚེས་8་ཉིན་ཇི་ནི་ཝ་གྲོང་ཁྱེར་དུ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།